བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་འགོ་ཟླ་བའི་ཚེས་པ་28དང་ཕྱི་ལོ་2026ལོའི་ཟླ་བ་དང་པོའི་ཚེས་16རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་14ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭའི་ནང་དུ། བྱམས་ཆོས་དང་རིགས་ཚོགས་རྒྱུན་སྤྱོད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་ཆུ་ཚོད་2མ་ཟིན་ཙམ་གྱི་རིང་ལ་དབུ་བཞུགས་ཀྱི་ཐུགས་དགྱེས་གཟིགས་མཛད་ཡོད་པ་རེད་འདུག། རྩ་བའི་བྱམས་ཆོས་དང་རིགས་ཚོགས་རྒྱུན་སྤྱོད་ཆེན་མོ་དེ་བཞིན་ཕྱི་ལོ་2016ལོ་ལ་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་ཁོངས་གྲྭ་ཚང་11གི་མཁན་རིན་པོ་ཆེ་རྣམ་པ་བཅས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཟིམ་ཆུང་མཇལ་ཁ་ཞུས་པའི་སྐབས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་ཆོས་ཕྱི་མ་བཞི་དང་དབུ་མ་རིགས་ཚོགས་དྲུག་བཅས་དབུ་ཕར་གྱི་གཞུང་གལ་ཆེན་དག་ལ་སློབ་གཉེར་བྱ་དགོས་པའི་བཀའ་སློབ་སྤྱི་ཕེབས་བཞིན། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུར་བཀའ་བསྡུར་རིམ་པ་གནང་སྟེ། ཆོས་ཐོག་འདི་ཉིད་གསར་གཏོད་མཛད་པ་ཞིག་རེད་འདུག། དེ་ཡང་ལོ་ལྟར་གདན་ས་གསུམ་རེས་མོས་ཀྱིས་ཟླ་བ་གཅིག་རེར་ཚོགས་སྲོལ་ཡོད་པ་བཞིན། ཐེངས་འདིའི་བྱམས་ཆོས་དང་རིགས་ཚོགས་རྒྱུན་སྤྱོད་ཆེན་མོ་སྐབས་10པ་འདི་བཞིན་དཔལ་ལྡན་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྔ་ལོའི་སྤྱི་ཟླ་12པའི་ཚེས་20ནས་ཟླ་བ་གཅིག་གི་རིང་ལ་འཚོགས་བཞིན་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནུས་མང་སློབ་གཉེར་ཁང་གི་ཆེས་མཐོའི་མཁས་དབང་གི་ཕྱག་འཁྱེར་འབུལ་བཞེས་མཛད་པ་དང་། མགོན་པོ་མཆོག་ནས་དགུང་གྲངས་130ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། དེ་ཡང་ཉེ་སྔོན་ཕྱི་ཚེས་9ཉིན་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭའི་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་མི་གྲངས་400ཙམ་ལ་མང་མཇལ་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་130སོ་གྲངས་རིང་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ང་ཕལ་ཆེར་ལོ་130སོ་གྲངས་ཅིག་ཐུགས་རྗེ་ཆེ། བསྡད་ཡག་གི་ལུང་བསྟན་བསྒྲིགས་ཡོད། ལགས་སོ་རིན་པོ་ཆེ། སྐུ་ཐུགས་རྗེ་ཆེ། ང་ཡང་ཧུར་ཐག་བྱེད། ལགས་སོ་རིན་པོ་ཆེ། ང་ཡང་ཧུར་ཐག་ཁྱེད་རང་ཚོས་ཧུར་ཐག་བྱེད། ལགས་སོ་རིན་པོ་ཆེ། བོད་ཀྱི་མི་ཆོས་སྲིད་གཉིས་ཀྱི་ཐོག་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་ང་ཚོས་བྱེད་ཀྱི་ཡོད་རེད་པ། ལགས། དེ་མུ་མཐུད་ནས་ལགས་སོ། འབད་བརྩོན་ཡག་པོ་བྱས་ན། ལགས་སོ། སོ་སོའི་ཚེ་རིང་པོ་བསྡད་ཡག་ལགས། རྒྱལ་བ་དགྱེས་པའི་མཆོད་སྤྲིན་ཚོགས་སུ་འགྱུར་བ་ཆགས་ཀྱི་ཡོད་རེད། ལགས་སོ་རིན་པོ་ཆེ། འདུག་སེ་ཨ། ལགས་སོ། ཕྱོགས་མཚུངས་ཉིན་དེར་ནུས་མང་སློབ་གཉེར་ཁང་གསར་འཛུགས་གནང་མཁན་དང་སློབ་གཉེར་ཁང་གི་དབུ་འཛིན་སྐུ་ཞབས་ཡོ་ཨན་རིས་ནོ་པ་རི་ལགས་ཀྱིས་གཙོས་པའི་འབྲེལ་ཡོད་ཁག་ཅིག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་དང་འབྲེལ། མགོན་པོ་མཆོག་ལ་ནུས་མང་སློབ་གཉེར་ཁང་གི་ཆེས་མཐོའི་མཁས་དབང་གི་ཕྱག་འཁྱེར་འབུལ་བཞེས་ཡང་མཛད་ཡོད་པ་རེད། ཁོང་ཚོས་ད་ལྟ་ཚོགས་པ་ཕྱོགས་ནས་ནི་རྒྱལ་བ་རིན་པོ་ཆེ་ལ་ད་རེས་ཁོང་ཚོས་Doctor Honoris Causa དེ་ཌི་གི་རི་དེ་ཡར་ཕུལ་ཡ་ཡིན། རྒྱལ་བ་རིན་པོ་ཆེ་ལ། Thank you. Thank you very much. གཞན་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་ཕུར་བུ་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་ཕྱི་ནང་གི་དད་ལྡན་པ་མི་གྲངས་1590ལྷག་ལ་མང་མཇལ་བཀའ་དྲིན་བསྩལ་ཡོད་པ་རེད། བོད་ལ་ཕྱིར་སླེབས་ཙང་ཏན་ཏན་སླེབས་ཀྱི་རེད། བོད་ལ་ཡང་ཕལ་ཆེར་རྒྱ་མི་ཡི་དགའ་བསུ་ཞུ་ཡོད་སོགས་ཞུ་འདུག། ང་ཚོ་ཆབ་སྲིད་ཀྱི་རང་བཙན་སྐད་ཆ་མེད་པ་བྱས། ཁོ་རང་མི་རིགས་རང་སྐྱོང་སྐད་ཆ་དེ་བཤད་ནས་ཕྱིན་ན་རྒྱ་མི་ཡིས་ཟླ་བ་རྒྱག་གི། རྒྱ་མི་ཡིས་དགའ་པོ་བྱེད་འདུག་བ། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔ་ལོའི་ཕྱི་ཟླ་12པའི་ཚེས་12ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཞབས་སོར་འཁོད་ཡོད་པ་བཞིན། ཕྱི་ཟླ་12པའི་ཚེས་16ཉིན་ནས་བཟུང་ཕྱི་ནང་གི་དད་ལྡན་པ་རྣམས་ལ་མང་མཇལ་མཛད་རྒྱུ་དབུ་འཛུགས་མཛད་ཡོད་པ་ལྟར། འདས་པའི་ཟླ་གྲངས་གཅིག་གི་དུས་ཡུན་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་ཕྱི་རྒྱལ་བ། བོད་རིགས་དང་ཧི་མ་ལ་ཡ་སོགས་ཕྱི་ནང་གི་དད་ལྡན་པ་མི་གྲངས་5335ཙམ་ལ་མང་མཇལ་བཀའ་དྲིན་བསྩལ་ཡོད་པ་རེད་འདུག། སྐྱབས་མགོན་རིན་པོ་ཆེ་གིས་འགྲོ་བ་ཀུན་ལ་ཡོད་པའི་གི་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཨ་ནི་གང་ལྟར་བརྩེ་བའི་ཐོག་ནས་མང་མཇལ་གནང་ཡ་དེ་ཕྱི་ཟླ་12ཀྱི་ཚེས་16ནས་དབུ་འཛུགས་འདུག་སེ་བྱས་ནས་མཛད་པ་རེད། དེ་ཡིན་ཙང་ད་འདི་བར་དེ་ལ་ཡ་གཟའ་ཉི་མ་དང་ཨ་ནི་ཕྱི་ཟླ་12ནང་ལ་ཡ་ཚེས་24 25 26 27 28བྱས་ནས་འདི་བར་ལ་ཡ་ཅིག་ཨ་ནི་བསྙེན་རྫོགས་སྒྲུབ་ཡ་དང་ཨ་ནི་འབྲས་སྤུངས་ལ་ཡ་ད་ལྟ་འབྲས་སྤུངས་བླ་སྤྱི་ལ་ཡ་ད་ལྟ་བརྟན་བཞུགས་ཀྱི་མཛད་སྒོ་ཅིག་འདི་གས་འདི་ཕར་ཕུད་པའི་གི་ཨ་ནི་དེ་སྔ་ཕན་ཆད་ཨ་ནི་ཁ་སང་ཕྱི་ཚེས་8བར་དུ་ལ་ཡ་བསྡོམས་འདི་སྙན་སེང་ཞུས་པ་ཡིན་ན། ཨ་ནི་རྒྱ་གར་ཡུལ་མི་ད་གང་ལྟར་དེ་ མངའ་སྡེ་འདིའི་གི་འདིའི་ཉེ་འགྲམ་ང་ཚོ་དེ་ས་གནས་མོན་གྷོ་གི་ཉེ་འགྲམ་ལྷག་པར་དུ་མངའ་སྡེ་འདིའི་ཁུལ་གྱི་ཨ་ནི་རྒྱ་གར་ཡུལ་མི། དེ་ག་ནང་བཞིན་གྱི་མངའ་སྡེ་ཕྱི་ལོགས་ནས་ཕེབས་པའི་གི་ཡང་རྒྱ་གར་ཡུལ་མི། དེ་གས་དེ་ཨ་ནི་ད་ལྟ་671ཅིག་འདུག་སེ་རེད་ཤག་ཞུ་ཡ་ཡིན། དེ་ནས་ཨ་ནི་ཕྱི་རྒྱལ་བ་ད་ལྟ་བསྡོམས་དེ་674ཅིག་ཆགས་ཀྱི་འདུག་དེ་ནས་ད་བོད་མི་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་བསྡད་པ་འདི་ཨ་ནི་3699ཅིག་ཆགས་ཀྱི་འདུག་དེ་ནས་གཞན་ཟེར་ནས་ད་གཞན་ལས་འདི་ནང་ལོགས་ལ་ཨ་ནི་ཅིག་མངའ་སྡེ་གི་ད་ནང་བཞིན་གྱི་ཨ་ནི་དབུས་ཀྱི་དཔོན་རིགས་ཁག་དེ་གས་ཅིག་ཕེབས་པའི་སྐབས་ལ་ཡ་མཚམས་མཚམས་དེ་གས་དེ་ཐོ་དེ་འདི་ནང་ལ་ཡ་ཏག་ཏག་ཅིག་ཚུད་མ་ཚུད་ཀྱི་དེ་འདྲས་གང་ལ་ཟེར་ན་དཔོན་པོ་རེ་རེ་མཉམ་དུ་ལ་ཡ་ཞབས་ཕྱི་དང་འཁོར་དང་དེ་འདྲས་མང་པོ་ཞིག་ཕེབས་ཡོང་གི་འདུག་ག་ལ། དེ་གས་དེ་གྲངས་ང་ཚོ་ལ་ཡ་ད་ལྟ་བྱུང་བ་དེ་201རེད་ཤག་བྱས་ཙང་བསྡོམས་བརྒྱབ་ཡོང་དུས་ག་ལ་ད་ལྟ་ཨ་ནི་སྤྱི་ཟླ་དང་པོའི་གི་ཚེས་8བར་དུ་ལ་ཡ་ཕྱི་རྒྱལ་དང་རྒྱ་གར་བ་དང་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་དང་གཞན་ལབ་འདི་སྡེ་ཚན་བཞི་འདི་བསྡོམས་པ་ཡིན་ན་ཨ་ནི་5335ཆགས་ཀྱི་འདུག་ཟེར་ཞུ་ཡིན། གཟའ་འཁོར་འདིའི་རེས་གཟའ་ལྷག་པ་དེ་ཕྱི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026རྩ་བདུན་ལོའི་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་བཀའ་ཤག་གིས་ཐུགས་ཞིབ་དང་མཐའ་མའི་རྒྱབ་གཉེར་གནང་རྒྱུའི་ལས་རིམ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་འཛིན་སྐྱོང་བཀའ་ཤག་སྐབས་16པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ནས་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་རྩིས་ལོ་2026རྩ་བདུན་ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་རེ་རེ་བཞིན་ཐུགས་ཞིབ་གནང་འགོ་བཙུགས་ཡོད་པ་དང་། ལས་རིམ་འདི་བཞིན་ཕྱི་ཚེས་14ནས་20བར་བདུན་ཕྲག་གཅིག་གི་རིང་ལ་བསྐྱང་རྒྱུ་ཡིན་པ་རེད། ཐེངས་འདིར་སྔོན་རྩིས་འཆར་འབུལ་ལ་ཞིབ་འཇུག་ཆེད་དུ་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས་ཀྱིས་གཙོས་པའི་སྔོན་རྩིས་སྡེ་ཚན་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འབྲེལ་ཡོད་ལས་བྱེད་བཅས་ཀྱིས་ཕྱག་རོགས་ཞུས་ཤིང་། དེ་བཞིན་ལས་ཁུངས་སོ་སོའི་ཚན་པ་ཁག་གི་འགན་འཛིན་དང་རྩིས་པ་བཅས་ནས་མཉམ་ཞུགས་གནང་གི་ཡོད་པ་རེད། གཞི་རྩའི་དཔལ་ལྡན་བཀའ་ཤག་ནས་སྔོན་རྩིས་འཆར་འབུལ་ལ་ཐུགས་ཞིབ་དང་མཐའ་མའི་རྒྱབ་གཉེར་གནང་གྲུབ་མཚམས། ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་བཞིན་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་གཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་དགོས་པ་དང་། དེ་རྗེས་སྤྱི་ཟླ་3པའི་སྔོན་རྩིས་གྲོས་ཚོགས་སྐབས་སུ་ལོ་འཁོར་སྔོན་རྩིས་ཐོག་ལ་བགྲོ་གླེང་དང་བཅས་མཐའ་མའི་བཀའ་འཁྲོལ་དེ་གནང་གི་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་དུ་ཧི་མ་ཅལ་མངའ་སྡེ་ནས་ཡིན་པའི་BJPསྲིད་དོན་ཚོགས་པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ར་ཇིབ་བྷ་རད་ཝཱཇ་མཆོག་གིས་གཙོས་པའི་ས་གནས་BJPསྲིད་དོན་ཚོགས་པའི་གནད་ཡོད་མི་སྣ་ཁག་ཅིག་ནས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་ཕྱི་ཚེས་12ཉིན་BJPསྲིད་དོན་ཚོགས་པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ར་ཇིབ་བྷ་རད་ཝཱཇ་མཆོག་གིས་གཙོས་པའི་ས་གནས་BJPསྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་ས་ཅིན་ཤར་མ་ལགས་དང་BJPསྲིད་དོན་ཚོགས་པའི་མངའ་སྡེའི་མགྲིན་ཚབ་པ་སྐུ་ཞབས་སན་ཇེ་ཤར་མ་ལགས། མངའ་སྡེའི་གསར་འགོད་འབྲེལ་མཐུད་པ་སྐུ་ཞབས་ཝི་ཤབ་ཅག་ཤུ་ལགས། རྡ་ས་གྲོང་སྡེའི་ལས་ཁུངས་ཀྱི་སྤྱི་ཁྱབ་གཞོན་པ་ཟུར་པ་སྐུ་ཞབས་ཨོན་ཀར་ནེ་རི་ཡ་ལགས་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ད་བར་རྒྱ་གར་དབུས་སའི་གཞུང་མང་གཉིས་ཀྱི་མཐུན་འགྱུར་རྒྱབ་སྐྱོར་འོག་བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་རྒྱལ་སྤྱིའི་སྟེང་བོད་ཀྱི་གནད་དོན་སླེབས་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པར་རྒྱ་གར་དབུས་སའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་ཕྱོགས་མཚུངས་མཇལ་མོལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བཙན་བྱོལ་བོད་མིའི་དམངས་གཙོའི་སྐོར་ལ་ངོ་སྤྲོད་དང་། བཙན་བྱོལ་དུ་བོད་མི་ཚོས་དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་གོ་སྐབས་ཡོད་ཀྱང་། རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་གཞིས་སུ་བཞུགས་པའི་བོད་མི་རྣམས་མུ་མཐུད་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་ཡོད་པ་གསལ་སྟོན་གནང་སྟེ། བོད་ཀྱི་བདེན་དོན་འཐབ་རྩོད་ནི་རྒྱ་གར་གྱི་བདེ་འཇགས་དང་ཁོར་ཡུག་སྲུང་སྐྱོབ་སོགས་ལ་གནད་འགག་ཆེན་པོ་ཡོད་པ་སོགས་འགྲེལ་བརྗོད་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡ་མ་ཏཱ་ནི་ཨེ་རི་ཀོ་མཆོག་དང་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡ་མ་ཏཱ་ཧི་རོ་ཤི་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་ཀྱིས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་དང་མཇལ་འཕྲད་གནང་སྟེ། བོད་ཁམས་རྫ་ཆུ་ཁར་གཏེར་ཁ་སྔོག་འདོན་གྱི་ལས་གཞིར་བོད་མི་ཚོས་བཀག་འགོག་བྱས་པར་རྒྱ་ནག་གཞུང་གིས་བོད་མི་རྣམས་འཛིན་བཟུང་བཀག་ཉར་བྱས་པའི་གནས་སྟངས་དང་། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་དུ་གནས་སྡོད་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་ལ་གསལ་བཀྲོལ་གནང་བ་མ་ཟད། རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1ལྷག་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་ནང་ལ་སློབ་འཇུག་གིས་རྒྱ་ཡིག་གཙོ་ཁྲིད་དང་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་པའི་སྐོར་བོད་དོན་ལས་འགུལ་ལྟེ་གནས་ཁང་གིས་འདོན་སྤེལ་གནང་བའི་སྙན་ཐོ་འདི་ཉིད་ཉི་ཧོང་སྐད་དུ་བསྒྱུར་བ་ཞིག་ཕུལ་འདུག་ཐེངས་འདིར་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་བའི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་སྤེལ་གནང་ཡོང་བའི་ཞུ་སྐུལ་ཀྱང་གནང་འདུག་ བོད་དོན་རྒྱབ་སྐྱོར་གྱི་གནས་བབ་སྲ་བརྟན་དུ་གཏོང་བའི་ལས་དོན་འདི་དང་འབྲེལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་མོར་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀམ་པེ་ཅོ་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། དེ་ཡང་མཇལ་མོལ་སྐབས་སུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་སྟེ། སྲིད་འཛིན་སྐུ་ཞབས་ཨར་ནོ་ཀམ་པེ་ཅོ་མཆོག་གིས་སྣེ་ཁྲིད་པའི་ལྷོ་ཊི་རོལ་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་རྒྱུན་མཐུད་ཡོང་བའི་ཞུ་སྐུལ་གནང་བར། སྲིད་འཛིན་མཆོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུས་གནང་འདུག། ལྷོ་ཊི་རོལ་གྱི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་བའི་སྐབས་སུ་སུད་སི་སྐུ་ཚབ་དོན་གཅོད་དང་ལྷན་དུ་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལྷན་བཅར་ཡོད་པ་རེད། ཕྱོགས་མཚུངས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གཙོས་པའི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་རྣམ་གཉིས་ནས་སི་ལོ་ཝེ་ནི་ཡར་ཉིན་གྲངས་གསུམ་གྱི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་སི་ལོ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥྲང་བྷྲེ་ཛ་ནིག་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཛན་མ་ནིག་ལགས། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ལྕམ་སྐུ་ཏེ་རེ་ཛ་ནོ་ཝག་ལགས་དང་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་སོགས་དང་རིམ་པས་མཇལ་འཕྲད་གནང་སྟེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན། རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་བཅས་པར་དྲག་གནོན་དང་། སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་ཉེན་ཚབས་སྐོར་ལ་གསལ་སྟོན་གནང་འདུག། གཞན་ཡང་འཚམས་གཟིགས་འདིའི་ཁྲོད་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ལུབ་ལི་ཡ་ན་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་བཅས་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voeasia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།